བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ངས་དེ་ལ་ཡང་རྣམ་པ་ཚོ་ལ་ཞུ་ཡས་ཅིག་གང་ཡིན་ཟེར་ན། ད་ལྟ་ངས་དེ་ལ་སྦག་སྦག་བཟོ་སར་ཅིག་གནས་ཚུལ་ག་ཚོད་ཞུས་བྱས་རེད་བ། ཨ་ནི་འདི་ག་ལ་ངས་གཞས་འདྲ་བོ་ཞིག་བཏང་ཡོད་པ། འདི་བཏང་རྒྱུ་དེ་སྤྱིར་བཏང་གི་ཨིན་སི་ཊ་གྷ་རམ་དེ་ཕལ་ཆེར་འདི་ནང་ལ་ཡུ་ཊུབ་ནང་ལ་འགྲོ་གི་མི་འདུག་ར། འདི་གང་ཡིན་ཟེར་ན་ཡུ་ཊུབ་ནང་ཕྱིན་པ་ནི་སྐད་མི་འདུག་ཨེག་ཤན་འདྲ་བོ་དེ་མ་གཏོགས། རྣམ་པ་ཚོ་འདི་སི་ལུ་ཤན་ཨེག་ཤན་དེ་རྣམ་པ་ཚོ་དགའ་བོ་བྱུང་ན་ངས་འདི་བསམ་ཚུལ་ལ་ང་རང་བསམ་ཚུལ་ད་གཞས་དེ་མཉམ་དུ་བཏང་བྱས་འདི་ཅིག་བླུགས་ཤེས་ར། སྐད་འདི་རྒྱག་གི་མི་འདུག་གང་ཡིན་ཟེར་ཨིན་སི་ཊ་གྷ་རམ་ནས་ཕར་ཡུ་ཊུབ་ལ་བླུགས་ར། དེ་གི་ཨིན་སི་ཊ་གྷ་རམ་ཁོ་རང་གི་ཚོགས་པ་དེ་གི་ཕར་སྤྲད་ཀྱི་ཡོད་མ་ར། སྐད་ཨེག་ཤན་ད་འགྲོ་གི་འདུག་ར། སྐད་དེ་འགྲོ་གི་མི་འདུག་ཤེས། ཡིན་ནའི་ངས་སྦག་སྦག་བཟོ་ས་དེ་ས་ཆ་སླེབས་ཚར་ཡོད་ར། དེ་དེ་རྣམ་པ་ཚོ་དེ་གནས་ཚུལ་ར་དེ་ཞུས་ཡོད། གང་ཡིན་ཟེར་ན་ད་དེ་ས་ཆ་དེ་ཀུ་ཤུ་ན་གར་ཟེར་ས་རེད། ད་ང་ཚོ་མར་གེ་ལ་འགྲོ་ས་ལམ་ཁ་དེ་རེད། ད་ལྟ་ངས་སྦག་སྦག་ཁྲིད་ལ་ང་རང་སྦག་སྦག་ཁྲིད་ལ་གཞས་བཏང་ཅིག་ཨེག་ཤན་སྟོན་ཟེར་བ། འོ་དེ་རེད། སྦག་སྦག་དེ་བི་དེ་སི་ལ་སྟོང་ཕྲག་བཞི་ནས་འགྲོ་སོང་ར། ཡག་པོ་བྱུང་སོང་། བཟོ་ཡས་དེ་དཔེ་ཡག་པོ་བྱུང་སོང་། རྣམ་པ་ཚོ་ལ་ངས་དེ་ཟེར་ངས་ད་ང་རང་གནས་ཚུལ་ཆ་རྒྱུས་ཀྱང་འདི་ངས་རྣམ་པ་ཚོར་སྟོན་པས་པ། འདི་རྣམ་པ་ཚོས་སྔོན་མ་དུ་བ་ཐབས་ཤེས་ཁ་ཤས་ཀྱི་རོགས་པ་ར་བྱས་ཐུགས་རྗེ་གནང་ཞུ་ཡ་རེད་བ། འོ་ད་སྦག་སྦག་འདི་འདྲ་ཞིག་རེད། ད་སྟོང་ཕྲག་ཕལ་ཆེར་ལྔ་ཕྱིན་སོང་བ་འདི་ལས། ཨ་ནི་འདི་ནང་ལོགས་འདི་གི་ཁ་ས་ལྡབ་སྐྱོར་ཞིག་བྱས་ཡོད་རེད་བ། འོ་འདི་ཤེལ་སྒོ་དང་དེ་ཚོ་ཡང་མ་ཤེལ་སྒོ་ཁོ་ར་གོང་ཆེན་པོ་རེད་ཤག་སྤྱིར་བཏང་ང་ཚོ་ཝིན་ཤིལ་ཌི་ལབ་ཀྱི་རེད་བ། འདི་ནི་སྒོར་མོ་3500ད་ག་རང་བྱས་ནི་གཞན་དག་ས་དེ་ཤེལ་སྒོ་གཞན་པ་དེ་ཅིག་ཆགས་ཡོད་རེད་བ། འདི་བྱས་ཨ་ནི་ཧེན་ཌལ་དེ་ཅིག་ཉོ་ཐུབ་སོང་བ། ཧེན་ཌལ་སྐྱོར་འདུག་བ། འོ་དེ་འདྲས་སོང་ད་ཁྱི་དེ་ག་དེ་འདྲས་འགྲོ་སོང་འགྲོ་ཡ་བཟོས་སོང་བ། མེད་པའི་སྒང་ལ་ད་འདྲས་འགྲོ་བཟོས། འོ་འདི་ཡིན་ཞུ་ཡ་ཡིན་རྣམ་པ་ཚོ་ལ་ཡང་། ད་རེས་ངས་སྔོན་མ་འདི་སྒང་ལ་ངས་འགྲེལ་བཤད་རྒྱག་ཡོད་ར། འགྲེལ་བཤད་རྒྱག་ཡང་ག་འདྲ་ཡིན་ན་བསམ་དྲན་གྱི་ར། ད་རེས་བསྐྱར་དུ་ངས་འདི་སྟོན་གནང་ཡོད་ར། འོ་འདི་རེད་ནི། ཧི་མ་ཅལ་པར་དེ་ཤི་རེད་ར། དྷ་རམ་ས་ལ་གི་རེད། ང་རང་ཡིན་ན་མ་སླེབས་ར། འོ་འདི། གཞིས་ཆགས་ད་ལྟ་ཆགས་ས་དེ་སྦེལ་ཀུ་པེ་ར། གནས་ཚུལ་བྱུང་ས། སྒོར་གཞས་འཁྲབ་ག་འགྲོ་དུས་ཙམ་གཟའ་ལྷག་པ་ཉིན་མོ་དགོང་དག་དེ་རེད། ཁྱི་དང་དུང་ཁ་ཐུག་བྱས་ཁྱི་ཡི་འདུག་བྱས་ནས་གནས་ཚུལ་ལ་ཆགས་བྱས་ང་འཁྲབ་སྟོན་ཡོད་འགྲོ་ཡ་ར་མ་སོང་ར། ཁ་ཤས་ཅིག་སྙིང་རྗེ། མང་པོ་ཞིག་སྒུག་བསྡད་རྡོབ་རྡོབ་ཆོབ་ཚ་བ་རེད། ཁོ་རང་སླེབས་ན་ཅིག་ལྟད་མོ་ཡིན་ཟེར་མཁན་མང་པོ་ཞིག་སླེབས་བསྡད་རེད། གང་ཡིན་ཟེར་ན་གཟའ་མིག་དམར་ལ་ངས་ཁྱབ་བསྒྲགས་འདྲ་བོ་བྱས་པ་ད་ང་ཡོང་གི་ཡོད་ད་ཞུས་པ་ཡོད་རྣམ་པ་ཚོ་ལ་ཡ། ཨ་ནི་ཆུ་ཚོད་འདི་ནས་ག་རེ་ཟ། ཆུ་ཚོད་6་དང་ཕྱེད་ཀ་ནས་ང་ཆུ་ཚོད་8་པ་བར་དུ་འཁྲབ་ཀྱི་ཡིན་ཟེར་རྣམ་པ་ཚོ། ད་ད་རེས་གང་མང་མང་ཕེབས་མཁན་ཕེབས་ཤོག་ཨ་རྡོག་རྡོག་སླེབས་ཀྱི་ཡིན་ཟེར་ངས་འདུག་རྣམ་པ་ཚོ་ལ་བརྙན་ཐུང་ཞིག་བཟོས་བཏང་གནང་ཡོད། འདི་ང་འགྲོ་ཐུབ་མ་སོང་ར། འདི་དགོང་དག་འདི་ཆག་སྒོ་འཕྲད་ནས་འདི་ཁྱེད་ཀྱི་འདུག་བྱས་ནས་གནས་ཚུལ་ལ་ཆགས་ཅིང་། འགྲོ་ཐུབ་མ་སོང་། ད་འདི་གནས་སྟངས་ག་རེ་ཡིན་མིན་འདི་ངས་ད་རེས་འདི་བི་ཌི་ཡོ་ཆུང་ཆུང་བཟོས་ཤེས་རྣམ་པ་གཟིགས་རོགས་གནང་རོགས། དེ་ལ་རྣམ་པ་ཚོ་ཐུགས་སེམས་བཞེས་ནས་ཅིག་བསམ་བློ་བཏང་ཡིན་ན་ནི་དགོངས་དག་ཐུགས་རྗེ་གནང་ཞུ་ཡི་རོགས། ལགས་སོ་ད་རིང་བཀྲ་ཤིས་བདེ་ལེགས། རྡོབ་རྡོབ་དཀར་པོ་ཡུ་ཊུབ་པར། ཨོ་དེ་ཨ་ནི་ཨིན་སི་ཊ་གྷ་རམ་འདི། བསྟན་རྡོར་61631། འོ་དེ་རེད། ཨིན་སི་ཊ་གྷ་རམ་ལ་འོ་དེ་ཞུ་ཡི། ཨ་ནི་ཡུ་ཊུབ་རྡོབ་རྡོབ་དཀར་པོ་རེད་ཞུ་ཡི། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡུལ་གྲུ་ཁག་དང་ནི་རྒྱ་གར་ས་ཐོག་བཞུགས་མཁན་རྣམ་པ་ཚོ་ཚང་མ་ལ་ཨ་ནི་རྡོབ་རྡོབ་དཀར་པོ་ཡིན་ཏེ། མཚན་མོ་བདེ་ལེགས་ཞུ་ཡི། བཀྲ་ཤིས་བདེ་ལེགས། འོ་དེ་ལྟར་སྦག་སྦག་དེ་བཟོ་བ་ལས་འབའ་ཁ་ཚ་ང་དེ། གཟའ་ལྷག་པའི་དགོང་དག་དེ་འཁྲབ་སྟོན་འགྲོ་དུས་ཙམ་པ་ལ་ངས་རྣམ་པ་ཚོ་ལ་ཅིག་ཁ་ཚ་བི་ཌི་ཡོ་ཆུང་ཆུང་བཟོས་བཏང་ཡིན་པ། ག་རེ་གི་གནོད་ནས་སྦག་སྦག་དེ་འཕྲོ་བརླག་འགྲོ་ཡི་མེད་དེ། དེ་བྱེད་སྟངས་དེ་སྦག་སྦག་ཧ་ད་དེ། ངས་གོང་དུ་ངས་འདུག་སེ་བཏང་བ་ཡིན། ཨོ་དེ་གང་དེ་དེ་སྟོན་གནང་བ། དེ་ནས་སྦག་སྦག་བཟོ་ས་བུ་ལེཊ་ཤོབ་ལ་སླེབས་ཚར་སོང་བ། ད་རེས་ཁ་སང་ནས་འགྲོ་ཐུབ་མ་སོང་། ཨ་ནི་ལག་པ་ནད་པ་ཆགས་བསྡད་རེད་བ་དེ་གི། མ་གཞི་གོ་ཅིག་ཁྱི་དེ་གི་བཟོས་རེད་བ། ཨོ་དེ་བུ་ལེཊ་ཤོབ་དེ་ལ། བི་ཤལ་ན་གར་ཟེར། ཨོ་འདུག་སེ་རྣམ་པ་ཚོ་དེ། རོ་ཡལ་ཨེན་ཕིལ། ཨོ་དེ་སར་བིས་ཤོབ་རེད། ཨོ་སར་བིས། སྦག་སྦག་འཕྲོ་བརླག་འགྲོ་སོང་བཟོ་ས་དང་ཨ་ནི་བཙུགས་ས་དང་སྦག་སྦག་ཉོ་ས་དང་ཚང་མ་རེད། བི་ཤལ་ན་གར་ད་དེ། ཨོ་དེ་མར་ག་རེ་ལ་ང་ཆོག་རེད་དེ། ད་ངའི་སྦག་སྦག་དེ་འདུག་ཧི་མ་ཅལ། ཧི་མ་ཅལ་39སྦག་སྦག་དེ་དཔེ་མ་སྲིད་ཡག་པོ་དེ། དཔེ་ད་དེ་ལོ་གཅིག་དང་ལྔ་ལྷག་ཙམ་འགྲོ་གི་རེད། དེ། ད་ཤེལ་སྒོ་དེ་འཕྲོ་བརླག་འགྲོ་དེ། ཤེལ་སྒོ་དེ་ཆག་རེད། དེ་ལ་སྒོར་མོ་2500ཟེར། ད་དེ་ད་མི་ཊར་དེ་ཕར་སྒུག་བྱས་ཤེལ་སྒོ་དེ། དེའི་ཤེལ་སྒོ་དེ་ཕར་པུ་རོ་ཕར་ཆད་རེད་བ། མི་ཊར་ལ་ཁེལ་རེད་བ། མི་ཊར་ལ་ཁེལ་བྱས་མི་ཊར་ཕར་དེ་སྐྱོར་སྐྱོར་འགྲོ་ཟེར། ད་དེ་པུ་རོ་ཚུར་ཏི་ཡ་རེད་བ། འོ་དེ་ད་དོན་དག་མེད་ས་ད་ག་ཁྱི་གཅིག་གི་དོན་དག་ལ་ཡང་ང་དེ་འགྲོ་སོང་ད་སྟོང་ཕྲག་ལྔ་དྲུག་འགྲོ་ཡོད་ད། འོ་དེ་ཞུ་ཡ་ཡིན། འོ་དེ་ཟེར། འདི་ལ་དེ་བྲིས་འདུག་ཨ། འདི་དེ་བྲིས་ཡོད་དེ་ཟེར། འདི་ལ་དེ་བྲིས་འདུག་ཨ་དེ། འོ་དེ། ད་དེ་ཨ་ད་མི་ལ་ད་གལ་ཆེ་མ་རེད། ད་ད་དེ། ཨ་ད་བ་ལབ་ཞིག་འདུག་དེ་མདུན་གྱི་བ་ལབ་ཅིག་རེད་བ། དེ་དེ་བྲིས་འདུག་ཨ་དེ། འོ་དེ་མདུན་གྱི་བ་ལབ་དེ་ཡར་བཀྱག་ཤག་ཡར་སླེབས་ཤག་དེ་མར་སླེབས་དགོས་རེད། ཁོ་ཡར་སླེབས་འདུག་བ། ད་ཡ་ལ་མེན་འདི་གི་ཞེ་པོ་བརྒྱབ་རེད། འདི་དུས་འདི་དུས་སུ་ཕར་སྒུག་བྱས་མི་ཊར་འདི་ལ་འཕྲོ་བརླག་འདི་བཏང་འདུག་ཨ། མི་ཊར་འགྲོ་ད་འགྲོ་གི་འདུག་ད། མི་ཊར་ག་དེ་རྩིས་དེ་མ་ཆག་བྱས། འོ་དེ་འདྲ་རེད། ད་ ད་དེ་གཞས་འཁྲབ་པ་ཤོག་ལབ་ནས་ངས་འདི་ག་ལ་གཞས་འཁྲབ་པ་འགྲོ་ཡ་བྱས། ཨ་ནི་འདི་འདྲ་ཞིག་ལ་ངས་རྣམ་པ་ཚོ་ལ་ཅིག་འཁྲབ་སྟོན་སྟོན་དོན་དག་ལ་ད་ང་བར་ཆད་མ་སོང་། འདི་འདྲ་ཞིག་ལས་བྱས་གནས་ཚུལ་འདི་ཆགས་དགོས་བ། འོ་འདི་ཟེར་རྣམ་པ་ཚོ། འོ་སྦག་སྦག་དེ། འོ་དེ། ཤོབ་འདི་སླེབས་ཡོད་ད། འོ་ཡ། དེ་ལས་ད་ང་དེ། བཟོ་ས་སླེབས་ཡོད། ད་ནི་ལ་ངས་པར་རྒྱག་ཡིན་པ་ཕར་ཚུར། ག་འདྲ་ཡིན་མེད་དེ་སྦག་སྦག་དེ་ས་ཆ་ག་བ་ཡིན་མེད་སྟོན་ཡིན་པ། དེ་ཀུ་ཤལ་ན་ག་རེད། འོ་ཡ་ཀུ་ཤལ་ན་ག་རེད། ད་ལྟ་ང་སྦག་སྦག་བཟོ་ས་བསྡད་ས་དེ། འོ་དེ། ཨེན་ཕིལ་བྷི་ལེ་ཌི་རེད། དེ་སྦག་སྦག་མང་པོ་ཡོད་རེད་བ། དེ། ད་ལྟ་ཤོབ་དེ་སླེབས་ཡོད་བ། འོ་དེ་ཟེར་ཤོབ། འོ་སླེབས་ཡོད་བ། འོ་དེ་ཟེར། འདི་ཤོབ་རེད། ཤོབ་མ་རེད་ད། ད་སྦག་སྦག་དེ་ཞིག་རྒྱབ་ལོགས་ཕར་འགྲོ། འགྲོ། སྦག་སྦག་འདི་ཚོ་ར། འོ་དེ་ཟེར། ད་འགྲོ་དེ་འདྲ་ཟེར། འཁྲབ་སྟོན་མཐུན་འགྱུར་དོན་དག་ལས་གནས་ཚུལ་འདི་འདྲ་ཆགས་ག་ཆོག་ད་བར་ཆད་རེད་རེད་བ། དེ་འདྲ་ཡོང་མ་སེམས་ད་མི། ང་ད་ཁྱེད་ཀྱིས་ཕྱི་མ་སོང་བསམ་བློ་བཏང་བས་ན། ད་ཡག་ཤོས་འདི་རེད་བ། ད་སྦག་སྦག་དེ་ཁ་ཤས་ལ་ཡོད་ད། ད་མི་ཁྱད་མེད་ཁྱད་ཡ་མར་ཟ་ཡ་མི་ཁྱད་མེད་པ་ན་སྦག་སྦག་དེ་འཕྲོ་ཡང་དེ་པེ་ཤ་སྤྲད་ནས་བཟོ་རོགས་ཡ། དེ་ཡ་དཀའ་ལས་ཅིག་རེད་བ། བསམ་ད་ཡོང་ཁུངས་ཆེན་པོ་ར་ཡོད་ན་གནས་ཚུལ་ཁག་ར་དེ་ནི་ཁྱད་མེད་རེད་བ། ཨ་འདི་གང་ཉར་རེ་བྱེད་ཀྱི་འདུག་བ། འོ་འདུག་ཟིན་ད་རེས་ཏེས་ཆེ། ཏེས་ལག་པར་གྲགས་སོང་དེ་གི་ད་ནམ་སང་ནམ་སང་བཟོ་ག་ལས་པ་དེ་ཆེ། འོ་འདུག་ཟེར་རྣམ་པ་ཚོ། ངས་ཚང་མ་སྟོན་ན་ཡང་རོགས་དོན་དག་ག་རེ་བྱས་ནས་ཆགས་ཡོད་མེད་དང་གནས་ཚུལ་ག་རེ་དེ་ཚང་མ་ཞུས་ཡོད། ངོ་གོང་ནས་ཞུས་ད་ལྟ་འདི་ནས་ཞིག་སྦག་སྦག་བཟོ་ག་ལས་འདི་སྟོན་ཡོད་རོགས། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་དེ་ལ་ཡང་རྣམ་པ་ཚོ་ཞུ་དགོས་དེ་ག་རེ་ཟེར་ན། ཞུ་དགོས་ག་རེ་ཟེར་ན་དེ་རིང་ངས་དེ་ལ་ཡང་སྦག་སྦག་འཕྲོ་བརླག་ཕྱིན་པ་ར་འདི་བཟོ་ག་སླེབས་ཡིན་པ། འདི་ངས་དང་པོ་ཡང་ར་ཁྱེད་རང་ལ་ཡང་རྣམ་པ་ཚོ་ལ་ཞུ་དགོས་དེ་ག་ཟེར་ཁ་སང་ངས་འགྲེལ་བཤད་ཆུང་ཆུང་བརྒྱབ་སོང་། འོ་འདི། དེ་རིང་དེ་བཟོ་ག་སླེབས་ཡིན། བཟོ་ག་སླེབས་ནས་ངས་ད་ལྟ་དེ་སྦག་སྦག་ག་འདྲ་ག་འདྲ་ཕྱིན་པ་ཡིན་རྣམ་པ་ཚོ་ལ་སྟོན་བཞག་ཡོད་རེད་བ། འདི་ལྟར་རྣམ་པ་ཚོ་མཁྱེན་གྱི་རེད་བ། འོ་འདི་ངས་གོང་ལ་གནས་ཚུལ་ག་རེ་བྱས་པ་ངས་འདི་ག་ལ་ཡུ་ཊུབ་ནང་བཤད་ཡོད། བཤད་དགོས་རྒྱུ་མཚན་དེ་གནས་ཚུལ་འདི་གང་ལ་ཐུག་བསྡད་ཡོད་རེད། གཟིགས་དང་རེད་བ་རྣམ་པ་ཚོ། འོ་དེ་ད་ངས་རོགས་པ་ཚོ་ངོས་ནས་བསམ་བློ་བཏང་འདི་གང་ལ་ཡང་ངོས་ནས་ཐུགས་རྗེ་ལེགས་པོ་ཞུས་པ་ཡིན། འདི་འདྲ་ཞིག་ཡང་བསམ་བློ་བཏང་རྡོག་རྡོག་སྙིང་རྗེ་ད་འགྲོ་སོང་ག་རེ་འགྲོ་བསམ་ནས་འདི་འདྲའི་ཐོག་ནས་རྣམ་པ་ཚོ་ཡང་འདི་རྡོག་པོ་ནས་གནང་བས་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་ད་ག་རེད། བསྟན་འཛིན་རྡོ་རྗེ། ཨ་ནི་བསྟན་འཛིན་རྡོ་རྗེ། དེ་ཡིན། ས་གནས་སྦེལ་ཀོབ་པི། ད་ལྟ་སྦག་སྦག་དེ་ག་པར་བཟོས་ཡོད་ཙང་དེ་ངས་རྣམ་པ་ཚོར་འདི་ལྟད་མོ་ཆུང་ཆུང་སྟོན་གནང་ཡོད། རྣམ་པ་གཟིགས་རོགས་གནང་རོགས། འདི་འདྲ་ཞིག་གནས་ཚུལ་འདི་འདྲ་ཞིག་གང་ཆགས་པ་རེད། དེ་ཆགས་རྒྱུ་གནས་ཚུལ་དེ་ག་རེ་ཐོག་ནས་བྱུང་མེད་དེ་ངས་གོང་དུ་ངས་མ། དེ་ངས་ལ་ངས་སྙིང་པོ་བརྗོད་རྒྱུ་ནས་བཤད་བཞག་ཡོད། ཁ་ཤས་བསམ་པ་ལ་ཞེ་པོ་དེ་འདྲ་བཤད་དགོས་ཀྱི་ན་ཁོ་ཁྱི་ལ་སྣང་བ་ཞུ་བྱེད་ཞུ་བཤད་ཟེར་འདི་མ་རེད་ད། ངའི་འགྲོ་སྟངས་གནས་ཚུལ་ག་འདྲས་ཆགས་ཡོད་མེད་ཁྱེད་ཀྱི་ཐོག་ནས་ང་ག་འདྲས་རེད་མེད་འདི་ངས་སྒྲུང་བཤད་ཤར་བ། ཨ་ནི་ང་རླུང་གི་སྟེང་ནས་ག་རེ་ནས་བཤད་ཀྱི་ར། ཁྱེད་ངས་ཁྱེད་ལ་ཁྲིད་ལ་ཡོད་ན་ངས་བཞག་གི་མེད། དཀོན་མཆོག་རིག་ཐག་ཆོད་རིག་གི་ལབ་དེ་དོན་དག་དེ་ད་མི་ཁོང་ཁྲོ་ཟ་ན་ལབ་ཀྱི་ར། སུ་ཡིན་ནས་དཀོན་མཆོག་ཁྱེད་དེ་གི་དོན་དག་གནས་ཚུལ་དེ་ཆགས་ར། ང་སྦག་སྦག་འཕྲོ་བརླག་ཕྱིན་འདུག་ཟེར། ད་སྦག་སྦག་འཕྲོ་བརླག་ཕྱིན་ང་རང་པེ་ཤག་སྤྲད་པས་ན་ང་ད་ལྟ་དཀའ་ངལ་དེ་འདྲ་གང་མེད་དུས་ཙམ་པ་ལ་པེ་ཤག་འདུག་འགྲོ་སོང་ཆེ་མེད་ན་ནི་དཀའ་ལས་ཁག་པོ་རེད་བ། ཡང་བསམ་བློ་བཏང་བས་ན། འོ་དེ་ཡང་ནི་ངས་གྲོགས་པོ་ཚོ་ལ་རྐང་བཙུགས་བཏང་དགོས་རྒྱུ་མཚན་དེ་ཡིན་རེད་བ། ཨ་ནི་གནས་ཚུལ་འདི་གང་ཆགས་རྒྱུ་རེད་ཞུ། ཨ་ནི་འཁྲབ་སྟོན་ལ་འགྲོ་མ་ཐུབ་ཤག་ཨ་ནི་ཁ་ཤས་མི་ཞེ་པོ་ཅིག་སླེབས་ཤག་ར། རྡོག་རྡོག་ལིག་ལ་འདི་འདྲ་མང་པོ་ཞིག་སྒུག་ཤག་ར་བ་སྙིང་རྗེ། ཨ་ནི་གང་ཡང་ང་རང་གནས་ཚུལ་འདི་ཐོག་ལ་འགྲོ་ཐུབ་མ་སོང་ར། འདི་ངས་ཁོ་རང་ཚོ་ལ་སྔོན་ནས་ལྟད་མོ་འདི་བཟོས་བྱས་ངས་དགོངས་འགལ་མེད་ཞུས་ཡོད་ར། ཁོ་རང་ཚོ་ཡང་ཁ་ཤས་སྙིང་རྗེ་ཡང་ཨོ་ཀྱག་ཀྱག་བྱེད་འདྲ་བོ་མཐོང་གི་ར་བ། སླེབས་མཁན་ཁ་ནས་ལབ་སྟེ་སླེབས་མ་སོང་བསམ་ཡ་བྱོས་ར། ཨ་ནི་ཁ་ཤས་འདི་ང་ལ་ལྟ་ཉན་དུས་ང་འདི་འདྲ་མང་པོ་ཞིག་སླེབས་ཡོད་ར་བ། སྙིང་རྗེ་ངས་ཆོབ་ད་དེ་འདྲ་ཐོག་ལ་ཡིན་དུས་ཙམ་པ་ལ་མི་སུས་ནས་ཆོབ་ལ་དགའ་པོ་ར་བ། ཨ་ནི་ཨོ་འདི་ཤོད་འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་སླེབས་མ་ཐུབ། ངས་འདི་གོང་ནས་ངས་འདུག་ཟེར་ནས་བཅར་འདྲི་བཟོས་བཏང་ཡོད། ད་ལྟ་རྩིས་གཞི་དེ་ང་ད་དེ་ལ་ཡ་གཟའ་ཟླ་བ་ལ་དེ་ལ་ནི་སྦག་སྦག་དེ་བཟོ་ག་སླེབས་ཡོད་ར། བཟོས་དུས་ཙམ་པ་ལ་མ་བཟོ་སྔོན་ལ་ངས་སྦག་སྦག་གནས་ཚང་ག་འདྲ་ཆགས་མེད་དེ་རྣམ་པ་ཚོ་ཐུང་ཐུང་ཞིག་བཟོས་བྱུང་ངས་བཏང་བཞག་ཡོད། ཐུགས་རྗེ་ཆེ། རྣམ་པ་ཚོ་གཟིགས་རོགས་གནང་རོགས། ཡང་ངེད་ཀྱི་ཡིན་པ་དེ་དངོས་གནས་རེད་མ་གཏོགས་རྫུན་མ་གང་བཤད་མེད་རོགས། འོ་དེ་ཡང་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མས་འདི་ཐོག་ལ་ཡང་བསམ་བློ་བཏང་ཐུབ་པ་ཡིན་ན་ཐུགས་རྗེ་ལེགས་པོ་ཞུ་ཡ་ཡིན། མཐའ་མ་དུ་ཚང་མས་རོགས་པ་གནང་ཟེར་བ་ཐུགས་རྗེ་ཆེ་ནས་ཞུ་ཡ། ལགས་སོ། ད་ག་རེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྡོབ་རྡོབ་དཀར་པོ་ཡུ་ཊུབ་པར། ཨ་ནི་ཨིན་སི་ཊ་གྷ་རམ། བསྟན་རྡོར་61631ཡིན། བསྟན་རྡོར་61631ངའི་ཨིན་སི་ཊ་གྷ་རམ་རེད། ཨིན་སི་ཊ་གྷ་རམ་ལ་རྣམ་པ་ཚོ་གཟིགས་ན་ད་ངའི་གཞས་ཞབས་བྲོ་དང་ཨ་ནི་སྤྱི་བཏང་གི་ད་རྣམ་ཐར་ད་ག་དུ་མ་འདྲ་བ་རེད། རྣམ་ཐར་ཟེར་ང་རང་པཱ་ལགས་ཀྱི་སྐད་འདྲ་བོ་ཞིག་ངས་བཏང་བཞག་ཡོད་རེད། དེ་འདྲ་དང་ཨ་ནི་སྤྱི་བཏང་གི་ཡང་ཞབས་བྲོ་འདྲ་བ་རྣམ་པ་ཚོ་ལ་སྐྱིད་པོ་ཡང་ཞིག་དེ་འདྲ་ཆོབ་འདྲ་བོ་དེ་འདྲ་འཁྲབ་དེ་འདྲ་དང་མང་པོ་ཞིག་བཏང་གནང་ཡོད། རྟག་པར་ཞིག་ངས་ཀྱི་ཨ་ནི་ཨིན་སི་ཊ་གྷ་རམ་ལ་བཟོས་དུས་རྣམ་པ་ཚོ་ལ་བཏང་རྐྱང་བྱེད་ཀྱི་ཡོད། ཨ་ནི་འདི་རྣམ་པ་ཚོ་གི་གཟིགས་རོགས། ཨ་ནི་ཕེ་སི་བུག་ནང་ལ་བླུག་གི་ཡོད་རོགས། རྣམ་པ་ཚོ་གང་མང་མང་ཞིག་གཟིགས་རོགས་གནང་ཞུ་ཡ། ལགས་སོ། ཨ་ནི་ད་ག་རིང་ཐུགས་རྗེ་ཆེ་གནང་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ལོ་གསར་མགྱོགས་པོ་སླེབས་འགྲོ་འདུག་ཨ་ནི་རྔན་པ་སྤྲད་མཁན་ཡོད་ན་ལོ་གསར་མགྱོགས་པོ་སླེབས་འགྲོ་འདུག་རྣམ་པ་ཚོ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཡོད་པ་དེ་ངས་དྲང་པོ་བཤད་ཀྱི་ཡོད་རོགས། སྐད་ཆ་ད་ག་རེ་ཡིན། ཡང་ཁ་ཤས་ཀྱིས་ཆོབ་ལངས་ཀྱི་འདུག་བསམ་འདུག་ད་སྐད་ཆ་དེ་མཉམ་དུ་ཆོབ་དེ་མཉམ་དུ་བཤད་དགོས་ན་མི་ཕར་ཕྱོགས་དེ་གོ་རྒྱུ་ཐེག་དགོས་ར། ཁོ་རང་ཁོ་རང་ཀླད་པ་ཧ་གོ་ར། སྙིང་རྗེ། དཀའ་ངལ་ཡོད་ས་ར་ཁོ་ཆོབ་ལངས་ར་མ་གཏོགས་དཀའ་ངལ་འདུག་བ་ཟེར་མེད་བྱོས། འདི་ཕར་ཕྱོགས་བསམ་ཤེས་དྲན་ཡ་རེད་བ། འོ་འདི་ཞུ་ཡ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ངའི་གྲོགས་པོ་གྲོགས་མོ་སློབ་གྲྭ་གཅིག་པ་ཚོ་ཚང་མས་ཀྱང་ནི་བསམ་བློ་རྒྱ་ཆེན་པོ་ཞིག་བཏང་རོགས་གནང་ཞུ་ཡ་ཡིན་ད། ལགས་སོ། ད་བཀྲ་ཤིས་བདེ་ལེགས། ཨ་ནི་འཕྲིན་ལས་ལགས་བཀྲ་ཤིས་བདེ་ལེགས། དམིགས་བསལ་ཨ་ནི་མ་ཟད་ངག་དབང་ལྷ་མོ་ལགས་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ཁོ་རང་ཚོ་སུད་སི་ལ་ཡོད་རེད། ངས་སྐྱེ་དམན་ག་རེ་ནི་ཡག་པོ་རེད། ཚང་མ་ང་རང་ཆེད་དུ་དཔེ་མ་སྲིད་ཡག་པོ་ཡོད། ག་རེ་ཡིན་ནི་མེད་ནི་ད་ཡག་ཤོས་འདྲ་བོ་དེ་འཕྲིན་ལས་རང་རེད། ནས་མོ་རང་རེད། ཁོང་ཚོ་ག་འདྲ་ཅང་ག་འདྲ་ནས་ཁོང་ཚོ་རོགས་པ་ཅིག་ཅིག་བྱས། ད་མོ་ལས་གནོད་སྐྱོན་མང་པོ་ཅིག་བྱུང་། ཁ་ཆེ་གི་སྣང་བ་འགྲོ་མ་འགྲོ་འདྲ་མ་འདྲ་དེ་ནས་བཤད་ཀྱི་འདུག་ཡག་པོ་མ་རེད་ཁོང་ཚོ། ད་གང་ལྟར་སྡུག་ཅག་དེ་འདྲ་ལ་ང་དེ་གི་མོའི་རྒྱབ་ལ་ང་ཡོད་རེད་བ། ངས་བཤད་ཀྱི་རེད་བ། ད་གང་ལྟར་མོ་ག་རེ་ཡིན་ནས་འོ་འདི་ཡིན་ད། རྣམ་པ་ཚོ་ཚང་མས་འདི་ཐོག་ལ་ཡ་ནི་གཟབ་གཟབ་ཞིག་གནང་རོགས་གནང་ཞུ་ཡ། སྐད་ཆ་ད་ག་རེ་བཤད་པ་ཡིན་ནས་རེད་བ་ཡ། འདི་མ་ཟད་ཨ་ནི་འཕྲིན་ལས་ལ་ཡ་ཡིན་གཅིག་མིན་གཅིག་ཚང་མས་ཡིན་སབ་སི་ཀ་རབ་ཡག་པོ་ཞིག་གནང་རོགས་གནང་ཞུ་ཡ། མོ་རང་དཔེ་མ་སྲིད་སྐྱེ་དམན་ཡག་པོ་ཞིག་རེད། ཁོ་རང་གི་སྐྱོ་བོའི་ཐོག་ལ་སེམས་ཤུགས་ཆེན་པོ་ཞིག་ད་སེམས་ཤུགས་ཆེན་པོ་ཟེར་ན་རྒྱ་རིགས་རྒྱ་དང་རང་བཙན་ལེན་སེམས་ཤུགས་ཆེན་པོ་ལ་འོ་མ་ད། དེ་ལྟ་སེམས་ལ་ཡོད་ཡོད་པ་ར། སྤྱི་བཏང་གི་ད་སྐྱོ་བོའི་ཐོག་ལ་རོགས་རམ་བྱས་ཏེ་སེམས་ཤུགས་ཆེན་པོ་བྱུང་མོ་རང་། འོ་འདི་ཡིན་དུས་ཙམ་ང་རང་ཚང་མས་འདི་ལས་ཆས་གོས་བྱས་ནས་དངོས་གནས་གང་ཐུབ་ཐུབ་བྱས་མོ་ལ་སབ་སི་ཀ་རབ་བྱས་ཏེ་ཡིན་པ་ར་བ། བསམ་བློ་བཏང་བ་ན་ང་ཚོ་བོད་པ་ནང་པ་སངས་རྒྱས་ཀྱི་ར་བ། འོ་འདི་ཡིན་དུས་ཚང་མས་ཀྱི་ཆ་ཡག་ཡོད་ཀུ་ཆེ་མོ་ལ་རོགས་པ་གནང་རོགས་གནང་ཞུ། འོ་ད་ག་རང་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ། འཕྲིན་ལས་54རེད་མོ་རང་འདི། མོ་རང་གི་ད་ལྟ་ཨའི་ཌི་ཡོད་ར། འོ་འདི་རེད་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལ་དགོངས་འགལ་མེད་པ་ཞིག་ད་ངས་ད་རེས་བཤད་པ་ནས་ཁ་ཤས་སྣང་བ་འགྲོ་མ་འགྲོ་བྱུང་བས་ན་དགོངས་འགལ་མེད་པ་ཞུ། གལ་སྲིད་སྣང་བ་ར་ཕྱིན་པ་ན་གང་ཐུབ་ཐུབ་ཞིག་ཨ་ནི་འཕྲིན་ལས་ལ་གང་མང་མང་ཞིག་གནང་རོགས་གནང་ཞུ། འོ་ལགས་སོ། ད་ག་རེད། དེ་ལྟར་སྦག་སྦག་དེ་བཟོ་ག་སླེབས་ཡིན་པ། ཁ་སང་ང་དེ་གཟའ་ལྷག་པའི་དགོང་དག་དེ་འཁྲབ་སྟོན་འགྲོ་དུས་ཙམ་པ་ལ་ངས་རྣམ་པ་ཚོ་ལ་ཅིག་ཁ་སང་བི་ཌི་ཡོ་ཆུང་ཆུང་བཟོས་བཏང་ཡིན་པ། ག་རེ་གི་གནོད་ནས་སྦག་སྦག་དེ་འཕྲོ་བརླག་འགྲོ་ཡི་མེད་དེ། དེ་བྱེད་སྟངས་དེ་སྦག་སྦག་འདི་དེ་ངས་གོང་དུ་ངས་འདུག་སེ་བཏང་བ་ཡིན། འོ་དེ་གང་དེ་དེ་སྟོན་གནང་བ། ངས་ད་སྦག་སྦག་བཟོ་ས་བུ་ལེར་ཤོབ་ལ་སླེབས་ཚར་སོང་བ། ད་རེས་ཁ་སང་ནས་འགྲོ་ཐུབ་མ་སོང་། ལག་པ་ནད་པ་ཆགས་བསྡད་རེད་བ་དེ། མ་གཞི་གོ་ཅིག་ཁྱི་དེ་གིས་ཟོས་རེད་བ། འོ་དེ་བུ་ལེར་ཤོབ་དེ་ལ། བི་ཤལ་ན་གར་དེ། འོ་འདུག་སེ་རྣམ་པ་ཚོ་དེ། རོ་ཡལ་ཨེན་ཕིལ། འོ་དེ་སར་བིས་ཤོབ་དེ། འོ་སར་བིས། སྦག་སྦག་འཕྲོ་བརླག་འགྲོ་སོང་བཟོ་ས་དང་ཨ་ནི་བཙུགས་ས་དང་སྦག་སྦག་ཉོ་ས་དང་ཚང་མ་རེད། བི་ཤལ་ན་གར་ད་དེ། འོ་དེ་མར་ག་རེ་ལ་ང་ཆོར་རེད། ད་ངའི་སྦག་སྦག་དེ་འདུག་ཧི་མ་ཅལ། ཧི་མ་ཅལ་39། སྦག་སྦག་དེ་དཔེ་མ་སྲིད་ཡག་པོ་དེ། ཕིན་སི་ད་དེ་ལོ་གཅིག་དང་ལྔ་ལྷག་ཙམ་འགྲོ་གི་རེད། དེ། ད་ཤེལ་སྒོ་དེ་འཕྲོ་བརླག་འགྲོ་དེ། ཤེལ་སྒོ་དེ་ཆག་དེ་ལ་སྒོར་མོ་2500ཟེར། ད་དེ་ད་མི་ཊར་དེ་ཕར་གུག་བྱས་ཤེལ་སྒོ་དེ། དེ་ཤེལ་སྒོ་དེ་ཕར་པྲོ་ཕར་ཆེ་རེད་བ། མི་ཊར་ལ་ཁེལ་འདུག་བ། མི་ཊར་ལ་ཁྱེར་བྱས་མི་ཊར་ཕར་འདི་སྐྱོ་སྐྱོ་འགྲོ་སོང་། ད་འདི་པུ་ར་ཚུར་ཕུད་ཡ་རེད་བ། འོ་དེ་ད་དོན་དག་མེད་ས་ད་ག་ཁྱི་གཅིག་གི་དོན་དག་ལ་ཡང་ང་དེ་འགྲོ་སོང་ད་5000་6000་ཞིག་འགྲོ་ཡོད་ད། འོ་འདི་ཞུ་ཡ་ཡིན། འོ་འདི་ཟེར། འདི་ལ་འདི་བྲིས་འདུག་ཨ། འདི་འདི་བྲིས་འདི་ཟེར། འདི་ལ་འདི་བྲིས་འདུག་ཨ་དེ། འོ་དེ། ད་དེ་ཨ་ད་མི་ལ་ད་གལ་ཆེ་བ་མ་རེད། ད་ད་དེ། ཨ་ད་བལབ་ཞིག་འདུག་ཨ། དེ་མདུན་གྱི་བལབ་ཅིག་རེད་བ། དེ་འདི་བྲིས་འདུག་ཨ་དེ། འོ་དེ་མདུན་གྱི་བལབ་དེ་ཡར་བཀྱག་ཤག་ཡར་སླེབས་ཤག་དེ་མར་སླེབས་དགོས་རེད། འོ་ཡར་སླེབས་འདུག་བ། ད་ཡ་ལ་མེན་འདི་གི་ཞེ་པོ་བརྒྱབ་རེད། འདི་དུས་སུ་ཡ་ཕར་སྒུག་བྱས་མི་ཊར་དེ་ལ་འཕྲོ་བརླག་འདི་བཏང་འདུག་ཨ། མི་ཊར་འགྲོ་ད་འགྲོ་གི་འདུག་ད་མི་ཊར་ག་དེ་རྩིས་དེ་མ་ཆགས་ཤག་འོ་དེ་འདྲས་རེད། ད་དེ་གཞས་གྲགས་པ་ཤོར་ལ་ནི་ངས་འདི་ག་ལ་གཞས་གྲགས་པ་འགྲོ་ཡ་བྱས། ཨ་ནི་འདི་འདྲ་ཞིག་ལ་ངས་རྣམ་པ་ཚོ་ལ་ཅིག་འཁྲབ་སྟོན་སྟོན་ཡ་དོན་དག་ལ་ད་ང་བར་ཆད་མ་སོང་། འདི་འདྲ་ཞིག་སླེབས་བྱས་གནས་ཚུལ་འདི་ཆགས་དགོས་བ། འོ་འདི་ཟེར་རྣམ་པ་ཚོ། འོ་སྦག་སྦག་དེ། འོ་དེ། ཤོབ་འདི་སླེབས་ད། འོ་ཡ། དེ་ལས་ད་ང་དེ། བཟོ་ས་སླེབས་ད་ཉིན་ལ་ངས་པར་རྒྱག་ཡིན་པ་ཕར་ཚུར། ག་འདྲ་ཡིན་མེད་དེ་སྦག་སྦག་དེ་ས་ཆ་ག་བ་ཡིན་མེད་སྟོན་ཡིན་པ། དེ་ཀུ་ཤལ་ནག་རེད། འོ་ཡ་ཀུ་ཤལ་ནག་རེད། ད་ལ་ང་སྦག་སྦག་བཟོ་ས་བསྡད་ས་དེ། འོ་དེ། ཨན་ཕིལ་བེལ་རེད། དེ་སྦག་སྦག་མང་པོ་ཡོད་རེད་བ། དེ། ད་ནང་ཤོབ་དེ་སླེབས་རེད་བ། འོ་དེ་ཟེར་ཤོབ། འོ་སླེབས་རེད་བ། འོ་འདི་ཟེར། འདི་ཤོབ་རེད། ཤོབ་ནི་མ་རེད་ད། ད་སྦག་སྦག་དེ་ཤེས་རྒྱབ་ལོགས་ཕར་འགྲོ། འགྲོ་སྦག་སྦག་འདི་ཚོ་ར། འོ་འདི་ཟེར། ད་འདུག་དེ་འདྲ་ཟེར། འཁྲབ་སྟོན་མཐུན་འགྱུར་དོན་དག་ལས་གནས་ཚུལ་འདི་འདྲ་ཆགས་པ་ག་ཆོག་ད་བར་ཆད་རེད་རེད་བ། དེ་འདྲ་ཡོང་མ་སེམས་ད་མི། ང་ད་ཁྱེད་ཁྱེད་ཕྱི་མ་སོང་བསམ་བློ་བཏང་བས་ན། ད་ཡག་ཤོས་འདི་རེད་བ། ད་སྦག་སྦག་འདི་ཁ་ཤས་ལ་ཡོད་ད། ད་མི་ཁྱད་མེད་ཁྱད་ཡ་མར་ཟ་རྒྱུ། མི་ཁྱད་མེད་པ་ནི་སྦག་སྦག་འདི་འཕྲོ་བརླག་ཡང་འདི་པེ་ཤ་སྤྲད་ནས་བཟོ་རོགས་ཡ། འདི་ཡ་དཀའ་ལས་ཅིག་རེད་བ། བསམ་ད་ཡོང་ཁུངས་ཆེན་པོ་ར་བརྗོད་ན་གནས་ཚུལ་ཁག་ར་འདི་ནི་ཁྱད་མེད་རེད་བ། འདི་དཀའ་ངལ་ར་བྱེད་ཀྱི་འདུག་བ། འོ་འདུག་ཟིན་ད་རེས་ཏེས་ཆེ། ཏེས་ལག་པར་དྲག་སོང་འདི་གི་ད་ལམ་སང་ལམ་སང་བཟོ་ག་ལས་པ་འདི་ཆེ། འོ་འདུག་ཟེར་རྣམ་པ་ཚོ། ངས་ཚང་མ་སྟོན་ན་ཡང་རོགས་དོན་དག་ག་རེ་བྱས་ནས་ཆགས་ཡོད་མེད་དང་གནས་ཚུལ་ག་རེ་འདི་ཚང་མ་ཞུས་ཡོད། ངས་གོང་ནས་ཞུས་ད་ལྟ་འདི་ནས་ཞིག་སྦག་སྦག་བཟོ་ག་ལས་འདི་སྟོན་ཡོད་རོགས། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་དེ་ལ་རྣམ་པ་ཚོ་ཞུ་དགོས་ཀྱི་ག་རེ་ཟེར་ན། ཞུ་དགོས་ག་རེ་ཟེར་ན་དེ་རིང་ངས་དེ་ལ་ཡ་སྦག་སྦག་འཕྲོ་བརླག་ཕྱིན་པ་ར་འདི་བཟོ་ག་སླེབས་ཡིན་པ། འདི་ངས་དང་པོ་ཡང་ཁྱེད་རང་ལ་ཡ་རྣམ་པ་ཚོ་ལ་ཞུ་དགོས་ཀྱི་ག་ཟེར་ཁ་སང་ངས་འགྲེལ་བཤད་ཆུང་ཆུང་བརྒྱབ་སོང་། འོ་འདི་དེ་རིང་འདི་བཟོ་ག་སླེབས་ཡིན། བཟོ་ག་སླེབས་ངས་ད་ལྟ་འདི་སྦག་སྦག་ག་འདྲ་ག་འདྲ་ཕྱིན་པ་ཡིན་རྣམ་པ་ཚོ་ལ་འདི་སྟོན་བཞག་ཡོད་རེད་བ། འདི་ལྟར་རྣམ་པ་ཚོ་མཁྱེན་གྱི་རེད་བ། འོ་འདི་ངས་གོང་ལ་གནས་ཚུལ་ག་རེ་བྱས་པ་ངས་འདི་ག་ལ་ཡུ་ཊུབ་ནང་བཤད་ཡོད། བཤད་དགོས་རྒྱུ་མཚན་དེ་གནས་ཚུལ་འདི་སྒང་ལ་ཐུག་བསྡད་ཡོད་རེད། གཟིགས་དང་རེད་བ་རྣམ་པ་ཚོ། འོ་འདི་ད་ངའི་རོགས་པ་ཚོ་ངོས་ནས་བསམ་བློ་ཞིག་བཏང་འདི་སྒང་ལ་ཡང་དངོས་གནས་ཐུགས་རྗེ་ལེགས་པོ་ཞུས་པ་ཡིན། འདི་འདྲ་ཞིག་ཡང་བསམ་བློ་བཏང་རྡོག་རྡོག་སྙིང་རྗེ་ད་འགྲོ་སོང་ག་རེ་འགྲོ་བསམ་ཡང་འདི་འདྲའི་གི་ཐོག་ནས་རྣམ་པ་ཚོ་ཡང་འདི་རོགས་པ་ནས་གནང་བས་ན་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འོ་ད་ག་རེད། བསྟན་འཛིན་རྡོ་རྗེ། ཨ་ནི་བསྟན་འཛིན་རྡོ་རྗེ། དེ་ཡིན། ས་གནས་བེ་ལ་ཀོ་བི། ད་ལྟ་སྦག་སྦག་དེ་ག་པར་བཟོས་ཡོད་ཙང་དེ་ངས་རྣམ་པ་ཚོར་འདི་ལྟད་མོ་ཆུང་ཆུང་སྟོན་གནང་ཡོད། རྣམ་པ་གཟིགས་རོགས་གནང་རོགས། འདི་འདྲ་ཞིག་གནས་ཚུལ་འདི་འདྲ་ཞིག་གང་ལ་ཆགས་པ་རེད། དེ་ཆགས་རྒྱུ་གནས་ཚུལ་དེ་ག་རེ་ཐོག་ནས་བྱུང་མེད་དེ་ངས་གོང་དུ་ངས་མ། དེ་ངས་ལ་ངས་སྙིང་བསྡུས་བཟོ་རྒྱུ་ནས་བཤད་བཞག་ཡོད། ཁ་ཤས་བསམ་པ་ལ་ཞེ་པོ་དེ་འདྲ་བཤད་དགོས་ཀྱི་ར་ཁོ་ཁྱེད་ལ་སྣང་བ་ཞུ་ཆེ་ཞེ་པོ་བཤད་ཟེར་འདི་མ་རེད་ད། ངས་འགྲོ་སྟངས་གནས་ཚུལ་ག་འདྲ་ཆགས་ཡོད་མེད་ཁྱེད་ཀྱི་ཐོག་ནས་ང་ག་འདྲ་རེད་མེད་འདི་ངས་སྒྲུང་བཤད་བཞག་ར་བ། ཨ་ནི་ང་རླུང་གི་སྟེང་ནས་ག་རེ་ནས་བཤད་ཡོད་ར། ཁྱེད་ངས་ཁྱེད་ལ་ཁྲིད་ཡོད་ན་ངས་བཞག་གི་མེད། དཀོན་མཆོག་རིག་ད་ཆོག་རིག་གི་ལ་དེ་དོན་དག་དེ་ད་མི་ཁོང་ཁྲོ་ཟ་ན་ལབ་ཀྱི་ར་སུ་ཡིན་ནས་དཀོན་མཆོག་ཁྱེད་དེ་གི་དོན་དག་གནས་ཚུལ་དེ་ཆགས་ར། ང་སྦག་སྦག་འཕྲོ་བརླག་ཕྱིན་འདུག་ཟེར། ད་སྦག་སྦག་འཕྲོ་བརླག་ཕྱིན་ང་རང་པེ་ཤག་སྤྲད་པས་ན་ང་ད་ལྟ་དཀའ་མེད་དེ་འདྲ་གལ་མེད་དེ་ཙམ་པ་ལ་པེ་ཤག་འདུག་འགྲོ་སོང་ཆེ་མེད་ན་ནི་དཀའ་ལས་ཁག་པོ་རེད་བ། ཡ་བསམ་བློ་བཏང་བས་ན། འོ་འདི་ཡིན་ནི་ངས་གྲོགས་པོ་ཚོ་ལ་རྐང་ཚུར་བཏང་དགོས་རྒྱུ་མཚན་འདི་ཡིན་རེད་བ། གནད་དོན་གནས་ཚུལ་འདི་གང་ཆགས་རྒྱུ་རེད་ཞུ་ཡ། འཁྲབ་སྟོན་ལ་འགྲོ་མ་ཐུབ་ཙང་ཁ་ཤས་མི་ཞེ་པོ་ཅིག་སླེབས་ཤག་ར། རྡོག་རྡོག་ལིག་ལ་འདི་འདྲ་མང་པོ་ཞིག་སྒུག་ཤག་ར་བ་སྙིང་རྗེ། གང་ཡིན་ང་རང་གནས་ཚུལ་འདི་ཐོག་ལ་འགྲོ་ཐུབ་མ་སོང་ར། འདི་ངས་ཁོ་རང་ཚོ་ལ་སྔོན་ནས་ལྟད་མོ་འདི་བཟོས་བྱས་ངས་དགོངས་འགལ་མེད་ཞུས་ཡོད་ར། ཁོ་རང་ཚོ་ཡང་ཁ་ཤས་སྙིང་རྗེ་ཡང་ཨོ་ཀྱ་ཀྱ་བྱེད་འདྲ་བོ་མཐོང་གི་ར་བ། སླེབས་ཀྱིན་ཁ་འདྲ་ལབ་སྟེ་སླེབས་མ་སོང་བསམ་ཡ་བྱོས་ར། ཁ་ཤས་འདི་ང་ལ་ལྟ་ཉན་དུས་ང་འདི་འདྲ་མང་པོ་ཞིག་སླེབས་ཡོད་ར་བ། སྙིང་རྗེ་ངས་ཆོབ་ད་འདི་འདྲ་ཐོག་ལ་ཡིན་དུས་ཙམ་པ་ལ་མི་སུས་ནས་ཆོབ་ལ་དགའ་པོ་ར་བ་ཨ་ནས། འོ་འདི་ཤོད་འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་སླེབས་མ་ཐུབ། ངས་འདི་གོང་ནས་ངས་འདུག་ཟེར་ནས་བཅར་འདྲི་བཟོས་བཏང་ཡོད། ད་ལྟ་རྩིས་གཞི་དེ་ང་ད་དེ་ལ་ཡ་གཟའ་ཟླ་བ་ལ་དེ་ལ་ནི་སྦག་སྦག་དེ་བཟོ་ག་སླེབས་ཡོད་ར། བཟོས་དུས་ཙམ་པ་ལ་མ་བཟོ་སྔོན་ལ་ངས་སྦག་སྦག་གནས་ཚང་ག་འདྲ་ཆགས་མེད་དེ་རྣམ་པ་ཚོ་ཐུང་ཐུང་ཞུས་བཟོས་བྱུང་ངས་བཏང་བཞག་ཡོད། ཐུགས་རྗེ་ཆེ། རྣམ་པ་ཚོ་གཟིགས་རོགས་གནང་རོགས། ཡང་ངེད་ཀྱི་ཡིན་པ་དེ་དངོས་གནས་རེད་མ་གཏོགས་རྫུན་མ་གང་བཤད་མེད་རོགས། འོ་འདི་ཡང་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མས་འདི་ཐོག་ལ་ཡང་བསམ་བློ་བཏང་ཐུབ་པ་ཡིན་ན་ཐུགས་རྗེ་ལེགས་པོ་ཞུ་ཡ་ཡིན། མཐའ་མ་དུ་ཚང་མས་རོགས་པ་གནང་ཟེར་བ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ད་ག་རེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྡོག་རྡོག་དཀར་པོ། ཡུ་ཊུབ་པར། ཨ་ནི་ཨིན་སི་ཊ་གྷ་རམ། བསྟན་རྡོར་61631་ཡིན། བསྟན་རྡོར་61631། ངའི་ཨིན་སི་ཊ་གྷ་རམ་རེད། ཨིན་སི་ཊ་གྷ་རམ་ལ་རྣམ་པ་ཚོ་གཟིགས་ན་ད་ངའི་གཞས་ཞབས་བྲོ་དང་ཨ་ནི་སྤྱི་བཏང་གི་ད་རྣམ་ཐར་ད་ག་རྫུན་མ་འདྲ་བོ་རེད། རྣམ་ཐར་ཟེར་ང་རང་པཱ་ལགས་ཀྱི་སྐད་འདྲ་བོ་ཞིག་ངས་བཏང་བཞག་ཡོད་རེད། དེ་འདྲ་དང་ཨ་ནི་སྤྱི་བཏང་གི་ཡང་ཞབས་བྲོ་འདྲ་བོ་རྣམ་པ་ཚོ་ལ་སྐྱིད་པོ་ཡོང་ཞིག་དེ་འདྲ་ཆོབ་འདྲ་བོ་དེ་འདྲ་འཁྲབ་དེ་འདྲ་དང་མང་པོ་ཞིག་བཏང་གནང་ཡོད། རྟག་པར་ཞིག་ངས་ཀྱི་ཨ་ནི་ཨིན་སི་ཊ་གྷ་རམ་ལ་བཟོས་དུས་རྣམ་པ་ཚོ་ལ་བཏང་རྐྱང་བྱེད་ཀྱི་ཡོད། ཨ་ནི་འདི་རྣམ་པ་ཚོ་གི་གཟིགས་རོགས། ཨ་ནི་ཕེ་སི་བུག་ནང་ལ་བླུག་གི་ཡོད་རོགས། རྣམ་པ་ཚོ་གང་མང་མང་ཞིག་གཟིགས་རོགས་གནང་ཞུ་ཡ། ལགས་སོ། ཨ་ནི་ད་ག་རིང་ཐུགས་རྗེ་ཆེ་གནང་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ལོ་གསར་མགྱོགས་པོ་སླེབས་འགྲོ་འདུག་ཨ་ནི་རྔན་པ་སྤྲད་མཁན་ཡོད་ན་ལོ་གསར་མགྱོགས་པོ་སླེབས་འགྲོ་འདུག་རྣམ་པ་ཚོ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཡོད་པ་དེ་ངས་དྲང་པོ་བཤད་ཀྱི་ཡོད་རོགས། སྐད་ཆ་ད་ག་རེ་ཡིན། ཡང་ཁ་ཤས་ཀྱིས་ཆོབ་ལངས་ཀྱི་འདུག་བསམ་འདུག་ད་སྐད་ཆ་དང་མཉམ་དུ་ཆོབ་དང་མཉམ་དུ་བཤད་དགོས་ན་མི་ཕར་ཕྱོགས་དེ་གོ་རྒྱུ་ཐེག་དགོས་ར། ཁོ་རང་ཁོ་རང་ཀླད་པ་ཧ་གོ་ར། སྙིང་རྗེ། དཀའ་ངལ་ཡོད་ས་ར་ཆོབ་ལངས་ར་མ་གཏོགས་དཀའ་ངལ་འདུག་བ་ཟེར་མེད་བྱོས་ར། འདི་ཕར་ཕྱོགས་བསམ་ཤེས་དྲན་ཡ་རེད་བ། འོ་འདི་ཞུ་ཡ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ངའི་གྲོགས་པོ་གྲོགས་མོ་སློབ་གྲྭ་གཅིག་པ་ཚོ་ཚང་མས་ཀྱང་ནི་བསམ་བློ་རྒྱ་ཆེན་པོ་ཞིག་བཏང་རོགས་གནང་ཞུ་ཡ་ཡིན་ད། ལགས་སོ། ད་བཀྲ་ཤིས་བདེ་ལེགས། ཨ་ནི་འཕྲིན་ལས་ལགས་བཀྲ་ཤིས་བདེ་ལེགས། དམིགས་བསལ། ཨ་ནི་མ་ཟད་ངག་དབང་ལྷ་མོ་ལགས་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ཁོ་རང་ཚོ་སུད་སི་ལ་ཡོད་རེད། ངས་སྐྱེ་དམན་ག་རེ་ནི་ཡག་པོ་རེད་ཚང་མ། ང་རང་ཆེད་དུ་དཔེ་མ་སྲིད་ཡག་པོ་ཡོད། ག་རེ་ཡིན་ནའི་མེད་ནའི་ད་ཡག་ཤོས་འདྲ་བོ་དེ་འཕྲིན་ལས་རང་རེད། འོ་ནས་མོ་རང་རེད། དཀོན་མཆོག་ག་འདྲ་ཅང་ག་འདྲ་ནས་དཀོན་མཆོག་རོགས་པ་ཅིག་བྱས་ད་མོ་ལ་གནོད་སྐྱོན་མང་པོ་ཞིག་བྱོས། ཁ་ཆེ་གི་སྣང་བ་འགྲོ་མ་འགྲོ་འདྲ་མ་འདྲ་དེ་ནས་བཤད་ཀྱི་འདུག་ཡག་པོ་མ་རེད་དཀོན་མཆོག་ད་གང་ལྟར་སྡུག་ཅག་དེ་འདྲ་ལ་ང་དེ་གི་ངོས་རྒྱབ་ལ་ང་ཡོད་རེད་བ། ངས་བཤད་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ནའི་འོ་འདི་ཡིན་ད་རྣམ་པ་ཚོ། ཚང་མས་འདི་ཐོག་ལ་ཡང་ནི་གཟབ་གཟབ་ཞིག་གནང་རོགས་གནང་ཞུ་ཡིན། སྐད་ཆ་ད་ག་རེ་བཤད་ཡོད་ནའི་རེད་བ་ཡ། འདི་མ་ཟད་ཨ་ནི་འཕྲིན་ལས་ལ་ཡང་ཡིན་གཅིག་མིན་གཅིག་ཚང་མས་ཡང་སབ་སི་ཀ་རབ་ཡག་པོ་ཞིག་གནང་རོགས་གནང་ཞུ་ཡིན། མོ་རང་དཔེ་མ་སྲིད་སྐྱེ་དམན་ཡག་པོ་ཞིག་རེད། ཁོ་རང་གི་སྐྱོ་བོའི་ཐོག་ལ་སེམས་ཤུགས་ཆེན་པོ་ཞིག་ད་སེམས་ཤུགས་ཆེན་པོ་ཟེར་རྒྱ་རིགས་རྒྱ་དང་རང་བཙན་ལེན་སེམས་ཤུགས་ཆེན་པོ་ལས་འོང་མ་ད། དེ་ལྟ་སེམས་ལ་ཡོད་ཡོད་པ་ར་སྤྱི་བཏང་གི་ད་སྐྱོ་བོའི་ཐོག་ལ་རོགས་རམ་བྱས་ཏེ་སེམས་ཤུགས་ཆེན་པོ་བྱོས་མོ་རང་། འོ་འདི་ཡིན་དུས་ཙམ་ང་རང་ཚང་མས་འདི་ལས་ཆས་གོས་བྱས་ནས་དངོས་གནས་གང་ཐུབ་ཐུབ་བྱས་མོ་ལ་སབ་སི་ཀ་རབ་བྱས་ཏེ་ཡིན་པ་ར་བ། བསམ་བློ་བཏང་བ་ན་ང་ཚོ་བོད་པ་ནང་པ་སངས་རྒྱས་ཀྱི་ར་བ། འོ་འདི་ཡིན་དུས་ཚང་མས་ཀྱི་ཆ་ཡག་ཡོད་ཀུ་ཆ་མོ་ལ་རོགས་པ་གནང་རོགས་གནང་ཞུ། འོ་ད་ག་རང་བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། འཕྲིན་ལས་54་རེད་མོ་རང་འདི། མོ་རང་གི་ད་ད་ལྟ་ཨའི་ཌི་ཡོད་ར། འོ་འདི་རེད་ཞུ། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ་ལ་དགོངས་འགལ་མེད་པ་ཞིག་ད་ངས་ད་རེས་བཤད་པ་ནི་ཁ་ཤས་སྣང་བ་འགྲོ་མ་འགྲོ་བྱུང་བས་ན་དགོངས་འགལ་མེད་པ་ཞུ། གལ་སྲིད་སྣང་བ་ར་ཕྱིན་པ་ན་གང་ཐུབ་ཐུབ་ཞིག་ཨ་ནི་འཕྲིན་ལས་ལ་གང་མང་མང་ཞིག་གནང་རོགས་གནང་ཞུ། འོ་ལགས་སོ། ད་ག་རང།